ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདས་པའི་ཉིན་བཞི་རིང་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་ལྕམ་ཇེ་ནེད་ཡེ་ལེན་རྒྱ་ནག་ལ་འཚམས་འདྲིར་ཕེབས་ཏེ། ཕྱོགས་གཉིས་ཀྱི་ཚོང་འབྲེལ་དང་དཔལ་འབྱོར་དཀའ་རྙོག་ཁག་སྐོར་ལ་རྒྱ་ནག་གཞུང་གི་མཐོ་རིམ་དཔོན་རིགས་ཚོ་དང་གྲོས་མོལ་གནང་ཡོད་པ་རེད། བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་ལྕམ་ཡེ་ལེན་རྒྱ་ནག་ལ་འཚམས་འདྲི་གནང་བ་དེ་དང་འབྲེལ་བ་ཡོད་པའི་གནད་དོན་ཁག་ཅིག་སྐོར་ལ་ཡང་གླེང་སློང་ཞུ་གི་ཡིན། གཟའ་འཁོར་སྔོན་མའི་གཟའ་པ་སངས་ཉིན་ནས་འགོ་བཙུགས་བྱས་ཨ་མི་རི་ཀའི་ནོར་སྲིད་ཀྱི་དྲུང་ཆེ་ལྕམ་ཇེ་ནེད་ཡེ་ལེན་རྒྱ་ནག་ལ་ཡང་འཚམས་འདྲི་ཉི་མ་བཞི་གནང་བ་རེད། དང་པོ་དེ་ཧྲེན་ཀྲེན་དང་ཀོང་ཀྲོའུ་ལ་འགོ་བཙུགས། ཧྲེན་ཀྲེན་དང་ཀོང་ཀྲོའུ་ལ་ཡང་རྒྱ་ནག་གི་སྲིད་བློན་གཞོན་པ་ཧ་ལི་ཧྥང་གིས་ཡིན་ན་ཕ་གིར་སྣེ་ལེན་ཞུས། གྲོས་མོལ་གནང་། དེ་ག་གནང་སོང་། དེ་ནས་ཉི་མ་མཐའ་མ་དེ་པེ་ཅིང་ལ་ཕེབས། པེ་ཅིང་ལ་ཡང་རྒྱ་ནག་གི་སྲིད་བློན་ལི་ཆང་དང་ཐུག་འཕྲད་གྲོས་མོལ་གནང་། གནང་བའི་རྗེས་ལ་པེ་ཅིང་ལ་ཡང་ཕ་གིར་གསར་འགོད་ཚོགས་འདུ་ཅིག་སྐོང་ཚོགས་གནང་བྱས། ད་རིང་གི་འཚམས་འདྲི་དེ་མཇུག་སྒྲིལ་སོང་། ད་ད་རིང་འཚམས་འདྲི་དེ་ཡིན་ན་གལ་ཆེན་པོ་ཡིན། ཆེ་སར་ནས་བཤད་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་བའི་ཏིན་དང་ཞི་ཅིན་ཕིང་བར་དུ་ལ་ཡང་སན་ཧྥ་རན་སིས་ཀོ་ལ་ཐུག་འཕྲད་གནང་བའི་རྗེས་ལ། ད་རྒྱ་ནག་གི་དང་ཨ་མི་རི་ཀའི་བར་དུ་ལ་གི་འབྲེལ་བ་དེ་ད་ལོ་མང་པོ་ཅིག་སྡུག་ཏུ་ཕྱིན། སྐབས་རེ་དོགས་པ་ཉེན་ཁ་ཆེན་པོ་ནས་གང་སླེབས་ཡོད་རེད། དེ་འདྲ་སོང་ཙང་འབྲེལ་བ་དེ་ཡག་རུ་ཞུ་འདི་བཏང་མ་ཐུབ་ཡིན་ནའི། ཕར་ཞི་འཇམ་དང་བརྟན་པོ་ཞིག་བཏང་ཡག་ཆེད་དུ་ཕན་ཚུན་མུ་མཐུད་བྱས་ད་འདྲི་ཡང་ཡང་བྱེད་ཡག་དེ་མོས་མཐུན་གནང་ཡོད་ས་རེད། བྱས་ཙང་ད་རིང་ལྕམ་ཡེ་ལེན་ཕ་གིར་ཕེབས་ཡག་འདིའི་ཁོ་གཉིས་གཉིས་བར་དུ་ལ་ཡང་མོས་མཐུན་བྱུང་པའི་ཆ་ཤས་ཐོག་ནས་ཡིན་ན་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཅིག་ཕ་གིར་རྒྱ་ནག་ལ་ཕེབས་མགྱོགས་ཅིག་རེད་ཤག་དེ་མ་ཟད་ལྕམ་ཡེ་ལེན་ད་རིང་ཕེབས་པའི་རྗེས་ལ་གཟའ་འཁོར་རྗེས་མ་རྒྱ་ནག་གི་དཔལ་འབྱོར་ཐོག་གི་མཐོ་རིམ་དཔོན་རིགས་ཁག་ཅིག་ཨ་མི་རི་ཀའི་ནང་འཚམས་འདྲི་གནང་གི་ཡོད་པ་འདྲ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་རྒྱ་ནག་ལ་ཡང་ད་འཚམས་འདྲི་མགྱོགས་པོ་གནང་གི་རེད་ཅེས་བྱས་ཟེར་གྱི་འདུག་བྱས་བྱས་འདི་གའི་དེ་བལྟས་པ་ཡིན་ན་ཁོ་ད་ཆེ་སར་ཞིག་ནས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་འདི་གཅིག་ཡག་པོ་ཞུ་འདི་ཡར་ཡར་འགྲོ་ཡ་མེད་པ་ཡིན་ན་ལས་གང་ལྟར་སྡུག་རུ་མ་འགྲོ་ཡ་དང་ཛ་དྲག་གི་གནས་སྟངས་ཅིག་ལ་མ་སླེབས་ཡ་དང་། ལྷག་པར་དུ་འདི་དཀའ་ངལ་འདི་ཡོད་པ་ཡིན་ན་ཕར་སྔོན་ནས་བརྡ་བཏང་བྱས་སེལ་ཡག་གི་ཐབས་ཤེས་བྱེད་ཡག་གི་འདིའི་ཆ་ཤས་ཅིག་བྱས་བྱས་ཡིན་ན་ད་རིང་ཆེ་ས་ནས་བལྟས་པ་ནི་སྡུག་ཕན་སྐྱོར་རེད་ཤག་ད་ཡིན་ན་ད་རིང་ལྕམ་ཡེ་ལེན་ཕེབས་ཡག་དམིགས་བསལ་གྱི་ལས་དོན་བྱས་འདུག་ད་འདི་ག་རེ་ཟེར་ན། ད་རིང་ཁ་སང་རྒྱ་ནག་དཔལ་འབྱོར་དང་འདིར་དཀའ་ངལ་འཕྲད་ཀྱི་ཡོད་ཙང་། ཅ་ལག་ཐོན་ཟོག་འཛམ་བུ་གླིང་སྒང་བཙོང་ཐུབ་ཡག་འདི་ཁག་ཅིག་རིགས་ཁ་ཤས་ཅིག་ཡིན་ན་ཞེ་པོ་ཅིག་མང་པོ་བཟོས་བྱས་ཡིན། ད་འཛམ་གླིང་ཁྲོམ་ར་ཁོ་རང་ཁྱོན་ཡོངས་ལ་ཡ་ཤུགས་རྐྱེན་དང་དོ་ཕོག་ཆེན་པོ་ཞིག་ཕལ་ཆེར་ཐེབས་མདོག་ཁ་པོ་རེད་ཤག་ཟེར་བྱས་ད་མང་པོས་ཟེར་བ་རེད། འདི་སོང་ཙང་ད་རིང་ཕ་གིར་ལྕམ་ཡེ་ལེན་ཕ་གིར་ཕེབས་པའི་སྐབས་དེ་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོ་ལ་ཡ་དཔེ་གསལ་པོ་བྱས་བྱས། ཨ་མི་རི་ཀས་འདིའི་སྐོར་ལ་ཡང་ལངས་ཕྱོགས་ག་འདྲ་ཡོད་མེད་དང་ཉེན་བརྡ་སོགས་དེར་བཏང་བྱས། གལ་སྲིད་སྲིད་ཇུས་འདི་ལ་ཡང་འགྱུར་ལྡོག་མ་བཏང་པ་ཡིན་ན་ཕྱོགས་རྒྱལ་ཁབ་ཁག་ཚོས་འདི་ལ་ཡང་ཁ་གཏད་བཅག་ཡག་གི་ལག་ལེན་འདི་འདྲ་བསྟར་གྱིན་འདུག་ཟེར་ཅིག་སྐད་ཆ་ཁ་རི་ཁ་ཐུག་བཤད་ཡག་འདི་འདྲས་ཀྱི་ལས་འགན་ཅིག་གལ་ཆེན་པོ་ཡོད་ས་རེད། ད་མང་པོ་ཅིག་གིས་ཡིན་ན་མཁྱེན་གྱི་རེད། ལྕམ་ཡེ་ལེན་ཟེར་མཁན་དེ་སྤྱིར་བཏང་ཨ་མི་རི་ཀའི་དཔོན་རིགས་གཞན་པ་དང་མ་འདྲ་ཡིན་ན་རྒྱ་ནག་ནང་ལོགས་ལ་ཡང་ཁོང་ལ་ཡང་མཐོང་ཚུལ་ཡག་པོ་བཞག་ཡོད་རེད། ད་མཐོང་ཚུལ་ཡག་པོ་ཡོད་ཡག་དེ་ཡིན་ན་ང་རང་ཚོ་ཧོབ་ཏེ་ཁ་ལ་ཡང་བསམ་བཏང་བྱས་ཡང་ད་དཔོན་རིགས་ཁ་ཤས་རྒྱ་མི་ལ་དགའ་པོ་ཞེ་པོ་ཡོད་མཁན་དེ་ཡོང་གི་འདུག་ཨ། ཨེ་འདྲ་ད་མ་རེད། དང་པོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན་ལྕམ་ཡེ་ལེན་ཟེར་ཁོ་རང་རང་གཤིས་རྒྱུད་བཟང་པོ་ཞེ་པོ་བྱས་བྱས་འཇམ་པོ་ཞེ་པོ་གཏོང་ཨ། ད་རེས་ཁ་སང་ཡིན་ན་ཁོ་རང་ལོ་དགུང་ལོ་77་དེ་ད་ཕེབས་ཀྱི་ཡོད་རེད། ལྷག་པར་དུ་ཡིན་ན་དཔོན་རིགས་གཞན་པ་དང་མ་འདྲ་ཡིན་ན་ལྕམ་ཡེ་ལེན་ཁོ་རང་རང་དངོས་གནས་དཔལ་འབྱོར་རིག་པའི་ཐོག་ལ་ཡ་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ཡ་སྐད་གྲགས་ཡོད་པའི་ཨ་ནི་མཁས་དབང་ཆེན་པོ་ཅིག་རེད། དེ་འདྲ་སོང་ཙང་རྒྱ་ནག་ནང་ལོགས་ཀྱི་ད་དཔལ་འབྱོར་དང་འབྲེལ་བ་ཡོད་པའི་དཔོན་རིགས་དང་དེ་ཚོ་མང་ཆེ་ཅིག་གི་ཡོན་ཏན་དང་དེ་འདྲའི་ཐོག་ནས་ཡིན་ན་གུས་ཞབས་དཔེ་ཆེན་པོ་ཡོད་ས་རེད། བྱས་བྱས་ལྕམ་ཡེ་ལེན་ཕ་གིར་ད་རིང་ཕེབས་པའི་སྐབས་དེ་ད་མ་ཚང་ཁོ་རང་ཕ་གིར་སྤྲད་དགོས་ཡག་གི་བརྡ་ལན་དེ་གསལ་པོ་ཞེ་པོ་ཅིག་ཁོ་རང་གིས་གསལ་པོ་ཞེ་པོ་ཅིག་དང་ཁ་རི་ཁ་ཐུག་ཞེ་པོ་ཅིག་གསུངས་པ་ཡིན་ཟེར་ཟེར་གྱི་འདུག་དེ་ལ་ཡིན་ནའི་རྒྱ་ནག་གཞུང་གིས་རྒྱུན་དུ་འདུག་པ་ཨ་མི་རི་ཀའི་དཔོན་རིགས་ཁ་ཤས་ཕ་གིར་བརྡ་ལན་གསལ་པོ་དེ་སྤྲད་དགོས་དུས་ཙམ་པ་ཕྱིན་པའི་སྐབས་དེ་དཔེ་སྐྱོན་བརྗོད་བྱས་ཞེ་པོ་ཅིག་འདུག་ཨ། དེ་འདྲ་ཡིན་ན་མེད་པ་བྱས་ལྕམ་ཡེ་ལེན་ལ་ཡང་སྤྱིར་བཏང་བྱས་ན་དགའ་བསུ་དེ་ཚོ་ཞེ་པོ་ཞུས་ཞུས་པ་མ་ཟད་ཡིན་ན། རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཕར་བཞག་སྤྱི་ཚོགས་དྲ་ལམ་ཐོག་ལས་གང་ལྟར་ལྕམ་ཡེ་ལེན་གྱི་སྐོར་ལ་ཡང་སྤྱིར་བཏང་བྱས་ན་ཡག་པོ་བཟོ་རེད། ད་ཁོ་རང་ཞལ་ལག་ག་རེ་མཆོད་ཀྱི་ཡོད་མེད། མི་སུ་ཐུག་གི་ཡོད་མེད། ཟ་ཁང་ག་པར་བསྡད་ཀྱི་ཡོད་མེད་སོགས་འདི་འདིར་དོ་སྣང་ཞེ་པོ་བྱས་བྱས། ད་འདི་བྱེད་དུས་ཙམ་སྤྱིར་བཏང་བྱས་པ་ན་མི་གཅིག་ཡག་པོ་གཅིག་ལ་བྱས་པའི་བཟོ་ཅིག་རེད་བ། བྱས་བྱས་ཡིན་ན་ད་རིང་འཚམས་འདྲི་དེ་ཁྱོན་ཡོངས་ནས་བྱས་པ་ན་འདི་འདྲས་སུ་མཇུག་སྒྲིལ་བའི་བཟོ་བྱས་སོང་། ད་ཡིན་ན་ལས་ཁོ་གཉིས་བར་དུ་ལ་ཡ། ངས་ད་གིན་ཞུས་པ་ནང་བཞིན་བྱས་གནད་དོན་གལ་ཆེན་པོ་ཞེ་པོ་ཅིག་སྐོར་ལ་ཡ་ད་རིང་གྲོས་མོལ་གནང་གར་ཐད་པ་རེད། གྲོས་མོལ་དེ་ག་འདྲས་བྱུང་ཡོད་མེད། གྲོས་མོལ་དེ་བྱུང་རྐྱེན་ག་འདྲས་ཡིན་མེད་དེ་གསལ་པོ་ཅིག་ངོ་སྤྲོད་བྱས་ཏེ་གལ་ཆེན་པོ་བསམ་གྱི་འདུག་བྱས་བྱས་དང་པོ་དེ་ག་རེ་ཁ་སང་ད་རྒྱ་ནག་གི་དཔལ་འབྱོར་ལ་ཡ་ཁྱོན་ཡོངས་ནས་དཀའ་ངལ་མང་པོ་ཞེ་པོ་འཕྲད་ཡོད་རེད། སྔ་མོ་ནང་བཞིན་བྱས་བྱས་རྒྱ་ནག་བཟོས་པའི་ཅ་ལག་རིགས་གང་ག་ལོག་འཛམ་བུ་གླིང་ག་ས་ག་ལ་བཙོང་ཐུབ་ཀྱི་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ཡ་ཕྱི་རྒྱལ་གྱི་སྔས་མ་ཆེ་ཤ་བའི་བཟོ་གྲྭ་དེ་ཚོ་མང་པོ་ཞིག་རྒྱ་ནག་ནས་ཐོན་ཚར་བ་རེད། རྒྱ་ནག་རྒྱལ་ནང་ལ་ཁང་པའི་རིན་གོང་དང་དེ་ཚོ་མར་ཆག་གི་ཡོད་པའི་རྐྱེན་གྱིས་རྒྱ་ནག་ནང་ལོགས་ལ་ཅ་ལག་བཙོང་ཡག་དེ་ཉུང་རུ་ཞེ་པོ་ཕྱིན་ཡོད་ས་རེད། བྱས་བྱས་དེ་འདྲས་ཀྱི་ད་དཔལ་འབྱོར་གྱི་འདང་རྙོག་ཞིག་ནང་ཐིམ་བསྡད་དུས་ཁོ་འདང་རྙོག་དེ་ནང་ནས་མར་ཐོན་ཡག་གི་ཐབས་ལམ་ཅིག་དགོས་རེད་བ། ཐབས་ལམ་དེ་མང་པོ་ཞིག་འཚོལ་བའི་རྗེས་ལ་ཡིན་ན་ད་ཕལ་ཆེར་དེ་རིང་ཁ་སང་རྒྱ་ནག་གཞུང་གིས་ ཐབས་ལམ་གལ་ཆེ་ཤོས་ཤིག་ཁོང་ཚོའི་དམིགས་འབེན་གཅིག་འདུག་དེ་ག་རེ་ཟེར་ན། དམིགས་བསལ་གྱི་ཐོན་ཟོག་ཡིན་ན་ད་གློག་གི་མོ་ཊ་བཟོ་ཡག་དང་། གློག་རྫས་བཟོ་ཡག་དང་། ཉི་འོད་ཀྱི་གློག་བེད་སྤྱོད་བཏང་ཡག་གི་ཨ་ནི་དེ་ཤེལ་སྒོ་ཞིག་སྒྲིག་ཡག་འདུག་ཨ། འདི་དང་འདི་དང་མཉམ་དུ་ད་ཉི་འོད་ཀྱི་གློག་བཟོ་ཡག་ཆེད་དུ་ཁོའི་འཕྲུལ་ཆས་འདི་མང་པོ་འབྱོར་བ། འདི་ཚོའི་རིགས་ད་ལས་ཀ་དོན་འདིའི་ཐོན་ཟོག་འདི་ག་གསུམ་གྱི་ནང་ལོགས་ལ་ཡ་ཡིན་ན། རྒྱ་ནག་དངོས་གནས་གཅིག་སྔས་མ་ལོ་20་རྩ་གྲངས་ཅིག་གོང་ནས་ཁོ་ཚོས་མཐོང་རྒྱ་རིང་པོ་བྱས་ལག་རྩལ་ཐོག་ལ་ཡ་མ་རྩ་འཇོག་ཡག་ཡིན་ནའི་རེད། ཐོན་ཟོག་བཟོ་ཡག་ཡིན་ནའི་རེད། དེ་ཚོའི་རྒྱུ་ཆ་དེ་ཚོ་སྒྲུབ་ཡག་ཡིན་ནའི་རེད། རྒྱལ་ཁབ་གཞན་པས་མ་བྱས་གོང་ནས་འགོ་བཙུགས་བྱས་དངོས་གནས་བྱས་སོང་། བྱས་པས་ད་མཐའ་མ་དེ་ཡིན་ན་ད་ལྟ་གལ་སྲིད་རྒྱ་ནག་གི་དཔལ་འབྱོར་གྱི་བྱ་གཞག་གཞན་པ་ཚང་མ་ལོག་ལ་ཡ་དཀའ་ངལ་འཕྲད་པའི་སྐབས་དེ་ཡིན་ན་ཐོན་ཟོག་འདི་ག་གསུམ་ཡག་པོ་ཞེ་པོ་བྱུང་གི་རེད། ཡོང་པས་མ་ཟད་ཡིན་ན་ད་ཐོན་ཟོག་འདི་ག་གསུམ་ད་རེས་ཁ་སང་འཛམ་བུ་གླིང་གི་ངོས་ནས་བཤད་པ་ཡིན་ན་ཞེ་པོ་ཅིག་དགོས་མཁོ་ཆེན་པོ་ཆགས་བསྡད་ཡོད་རེད། འདི་ག་དེ་གང་ག་ལོག་སའི་གོ་ལའི་གནམ་གཤིས་ལ་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་བྱས། ད་གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པ་དེ་ལ་ཡ་སྔོན་འགོག་བྱེད་ཡག་ལ་ཡ་རྡོ་སྣུམ་ཉུང་ཙམ་བེད་སྤྱོད་བཏང་ཡག་དང་། ཉི་གློག་མང་ཙམ་བེད་སྤྱོད་བཏང་ཡག་དང་། ད་དེ་ཚོའི་ཁོའི་ཐབས་ཤེས་སྦྱོར་བ་ཐབས་ཤེས་དེ་ཚོ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་གང་གས་བྱེད་དགོས་ཀྱི་ཡོད་པ་སོང་ཙང་། འདི་བྱེད་ཡག་གི་རྒྱུ་ཆ་གཙོ་བོ་ཆགས་བྱས་བྱས་བྱས། ད་གང་ལྟར་རྒྱ་ནག་ལ་ཡ་ཁོ་རླུང་རྟ་རུ་རྒྱུག་བྱས་འདིའི་དགའ་སྡུག་འདི་ཡག་པོ་ཞེ་པོ་འཁྱེར་སོང་ང་། དགའ་སྡུག་ཡག་པོ་འཁྱེར་གྱི་ཡོད་སོང་ཙང་། ད་རེས་ཁ་སང་རྒྱ་ནག་གི་ཐོན་རྫས་འདིའི་གསུམ་ལ་ཡ་བེད་རྒྱག་ཞེ་པོ་བརྒྱབ་བྱས། ད་ཁོང་ཚོས་རྦད་དེ་ཐོན་སྐྱེད་བྱེད་ཡག་ཁོ་རང་ཞེ་པོ་ཅིག་མང་པོ་བྱེད་ཀྱི་ཡོད་ས་རེད། དཔེར་ན་ཆ་བཞག་པ་ཡིན་ན་གློག་གི་མོ་ཊ་འདིའི་རིགས་དེ་ཡིན་ན། འདིའི་གཉེར་བྱས་པ་ཡིན་ན་ད་གསར་གཏོད་བྱེད་མཁན་དང་། ད་འཛམ་བུ་གླིང་ཁོ་རང་ནང་བཙོང་ཡག་དང་སྐད་གྲགས་ཆེ་ཤོས་དེ་ཚོ་གང་ག་ལོག་ཡིན་ན་ཨ་མི་རི་ཀའི་ཊེ་སི་ལ་ཟེར་མཁན་དེ་རེད་པ། ད་ཡིན་ནའི་ཟླ་ཉིན་ལོ་ནས་འགོ་བཙུགས་བྱས་རྒྱ་ནག་གི་BYD་ཟེར་མཁན་དེའི་བཙོང་ཡག་གི་གྲངས་ཀ་དེ་ཊེ་སི་ལ་ལས་མང་ཆགས་ཚར་བ་རེད། དེ་མ་ཟད་ད་BYD་གཅིག་པོ་མ་ཡིན་པ་རྒྱ་ནག་གི་མོ་ཊ་བཟོ་མཁན་གྱི་ཡང་བཟོ་ཚོང་ལས་ཁང་གཞན་པ་ཁ་ཤས་ཤིག་འདུག་ད་ཉེ་དུས་རང་ཞའོ་མི་ཟེར་མཁན་དེ་རྒྱ་ནག་གི་ཁ་པར་བཟོ་མཁན་འབྱོར་བ་དེའི་བཟོ་ཚོང་ལས་ཁང་གིས་ཡང་མོ་ཊ་གསར་པ་ཞིག་བཏོན་སོང་། བཏོན་བྱས་ཉི་མ་དང་པོ་ཁོ་རང་ཆུ་ཚོད་24་ཁོ་རའི་ནང་ལོགས་ལ་ཡང་ཁོང་ཚོས་ཁྲི་9་ཙམ་ཞིག་བཙོང་ཚར་ཡོད་ས་རེད། རྒྱ་ནག་གི་གློག་གི་མོ་ཊ་བཟོ་ཡ་དེ་ཞེ་པོ་ཅིག་ཡར་རྒྱས་མགྱོགས་པོ་དང་དེ་འདྲས་འགྲོ་གི་ཡོད་རེད། བྱས་བྱས་ཁོང་ཚོས་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་གི་ལོ་གཅིག་ནང་ལོགས་ལ་ཡང་མོ་ཊ་བཟོ་ཡག་གི་ནུས་པ་འབྱོར་བ་དེ་ཕལ་ཆེར་ཨ་ནི་མོ་ཊ་ས་ཡ་40་བཟོ་ཡག་གི་ནུས་པ་ཡོད་ས་རེད། ད་རྒྱ་ནག་ནང་ལོགས་ད་རྒྱ་ནག་ནང་ལོགས་ལ་ཅིག་ཁོ་ཁྲོམ་ར་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ནས་མོ་ཊ་བཙོང་སའི་ཁྲོམ་ར་ཆེ་ཤོས་སོང་ཙང་། རྒྱ་ནག་ཁོ་རང་ཚོའི་ཁྲོམ་རའི་ནང་ལོགས་ལ་ཡ་ཡིན་ན་ཕལ་ཆེར་ས་ཡ་22་ཞིག་བཙོང་ཐུབ་ཀྱི་ཡོད་རེད་ཟེར། ད་རྩ་གཉིས་བཙོང་ཐུབ་ཀྱི་ཡོད་པ་ཡིན་ནའི་ལས་ད་དུང་ཅིག་གི་ས་ཡ་10་ཙམ་ཕྱིའི་རྒྱལ་ཁབ་བཙོང་དགོས་ཀྱི་ཡོད་རེད་པ། ད་ས་ཡ་10་ཕྱིའི་རྒྱལ་ཁབ་བཙོང་ཟེར་སོང་པ་ད་མང་པོ་ཞེ་པོ་ཅིག་རེད། ཟླ་ཉིན་ལོར་ཆ་བཞག་པ་ཡིན་ན་རྒྱ་ནག་གིས་ཕྱི་རྒྱལ་བཙོང་པའི་མོ་ཊའི་གྲངས་ཀ་དེ་ས་ཡ་5་ཙམ་ཞིག་བཙོང་ཤག་དེ་ས་ཡ་5་ཙམ་བཙོང་དུས་ཙམ་པ་ད་རྒྱུན་དུ་མོ་ཊ་བཟོ་མཁན་སྐད་གྲགས་ཆེ་ཤོས་དེ་ཡིན་ན་ཉི་ཧོང་དང་འཇར་མན་རེད། ཉི་ཧོང་དང་འཇར་མན་གཉིས་ཆར་ལོག་ལས་གང་ལྟར་རྒྱ་ནག་གི་ཕྱིར་བཙོང་ཡག་གི་མོ་ཊའི་གྲངས་ཀ་དེ་མང་ཆགས་ཚར་བ་རེད། བྱས་བྱས་ད་རྒྱ་ནག་གིས་ས་ཡ་10་ཙམ་10་ཙམ་ཞིག་འཛམ་བུ་གླིང་ཁོ་རང་ནང་ལ་ཡ་བཙོང་དགོས་དུས་ཙམ་པ་ཡིན་ན་ད་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་མོ་ཊའི་གང་ལྟར་ཁྲོམ་ར་འབྱོར་བ་བཙོང་ས་ཅིག་ཁྲོམ་ར་དེ་རྦད་དེ་ཁོང་ཚོས་འཁྱེར་འགྲོ་མ་ཟེར་བྱས་འདིའི་བློ་འཚབ་དེ་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། ད་འདི་མ་ཚང་སྤྱིར་བཏང་རྒྱ་ནག་གི་འདི་གློག་གི་བཟོ་ཡག་གི་མོ་ཊ་ད་དེ་ཚོ་ཡུ་རོབ་ནང་ལ་ཏོག་ཙམ་སླེབས་བསྡད་ཡོད་ས་རེད་དེ། ཨ་མི་རི་ཀའི་ནང་ད་སླེབས་ཡོད་མ་རེད། ད་ཡིན་ན་རྒྱ་ནག་གི་མོ་ཊ་བཙོང་ཡག་གི་གྲངས་ཀ་དེ་མང་པོ་ཞེ་པོ་ཆགས་ཡག་དེ་ག་རེ་ཟེར་ན། གཅིག་གི་ཡུ་རོབ་དང་ཨ་མི་རི་ཀ་མ་ཡིན་པའི་ལྷོ་ཤར་ཨེ་ཤི་ཡ་དང་ད་ག་ནང་བཞིན་ཡིན་ན་ཨ་རི་ཀ་དང་ཨུ་རུ་སུ་དམག་འཁྲུག་ནང་ཚུད་བསྡད་ཡོད་ཙང་ཁོང་ཚོ་ཕྱི་རྒྱལ་ནས་མོ་ཊ་ཉོ་ཡག་ཁག་པོ་ཞེ་པོ་ཅིག་ཡོད་པ་འདྲ། བྱས་ཙང་བཙོང་མཁན་གཙོ་བོ་རྒྱ་ནག་ཆགས་བྱས། ཨ་ནི་དེའི་གོ་སྐབས་སུ་ཟིན་བྱས་ཡིན་ན་ད་རྒྱ་ནག་གི་མོ་ཊའི་ཐོན་རྫས་དེ་ཞེ་པོ་ཅིག་ད་ལྟ་ཆེན་པོ་ཞེ་པོ་ཅིག་ཡོད་པ་མ་ཟད་ཡིན་ན་རྒྱ་ནག་གཞུང་རང་གིས་འདི་ལ་འབུད་རྒྱག་བརྒྱབ་བྱས་ཡིན་ན་ཕྱིར་བཏང་བྱས་ད་འདི་དཔལ་འབྱོར་དཀའ་ངལ་གྱི་འདང་ཉོག་འདི་ནས་ཐོན་ཡག་ཆེད་དུ་ལམ་ཁ་འདིའི་སྒང་འགྲོ་ཡག་ཐབས་ཤེས་བྱེད་ཀྱི་ཡོད་པ་འདྲ། ད་སྤྱིར་བཏང་བྱས་པ་ན་མི་ཁོའི་ལག་རྩལ་ཡག་པོ་ཡོད་པ་བྱས་ཅ་ལག་ཡག་པོ་བཟོས་འཛམ་བུ་གླིང་སྒང་བཙོང་ཐུབ་ཀྱི་ཡོད་ན་ད་ཁོ་ཞེ་དྲག་ཟེར་ཡག་ཟེར་མཁན་ཡོད་མ་རེད་པ། ད་ཡིན་ན་ལས་ཡང་ད་ཨ་མི་རི་ཀའི་གཞུང་ངོས་ནས་ཡིན་ན་རྒྱ་ནག་ལ་སྐྱོན་བརྗོད་བྱེད་ཡག་ཅིག་ཡོད་རེད་པ། དེ་གཙོ་བོ་དེ་ག་རེ་ཟེར་བ་ཟེར་ན། རྒྱ་ནག་གི་གློག་གི་མོ་ཊ་ཡིན་ནའི་རེད། ཉི་གློག་གི་འཕྲུལ་ཆས་དེ་ཚོ་ཡིན་ནའི་རེད། ད་ག་ནང་བཞིན་ཡིན་ན་གློག་རྫས་ཡིན་ནའི་རེད། དེ་ཚོ་གང་ག་ལོག་རྒྱ་ནག་གཞུང་རང་གིས་གུན་གསབ་ཞེ་པོ་ཅིག་སྤྲད་བྱས་ལྷག་པར་དུ་ཕྱི་རྒྱལ་བཙོང་ཡག་གི་ཅ་ལག་དེ་ག་ལ་ཡང་གུན་གསབ་ཞེ་པོ་ཅིག་སྤྲད་བྱས་ཁོ་ཅ་ལག་བཟོ་ཡག་གི་འགྲོ་སོང་འབྱོར་བ་དེ་ལས་ཧ་ལམ་གོང་ཆུང་ཙམ་བྱས་བྱས་ཡིན་ན་ཕྱི་རྒྱལ་གྱི་ཁྲོམ་རའི་སྒང་བཙོང་གི་ཡོད་རེད། ད་དེ་འདྲས་བྱས་བྱས་གོང་ཆུང་ཆུང་བྱས་བཙོང་པ་ཡིན་པ་ཡིན་ན་གློག་གི་མོ་ཊ་བཟོ་མཁན་ཡིན་ན་ཉི་གློག་གི་འཕྲུལ་ཆས་བཟོ་མཁན་གཞན་པ་དེ་ཚོ་བཟོ་ཚོང་ལས་ཁང་དེ་ཚོ་དང་བཟོ་གྲྭ་དེ་ཚོ་ད་ཕྱིའི་རྒྱལ་ཁབ་སོ་སོའི་རྒྱལ་ནང་གི་ཁྲོམ་ར་འབྱོར་བ་དེའི་སྒང་ལ་ཡིན་ན་རྒྱ་ནག་གི་ཐོན་ཟོག་དང་འགྲན་རྩོད་སྐོར་བྱེད་ཐུབ་ཀྱི་ཡོད་མ་རེད། འགྲན་རྩོད་བྱེད་མ་ཐུབ་དགོས་དུས་དེ་ཚོ་ཚང་མ་ལོག་སྒོ་རྒྱབ་དགོས་བྱས་བྱས་1990་གོ་གྲངས་ཐོག་པ་ལ་ཡིན་ན་ཨ་མི་རི་ཀའི་ནང་ལོགས་ཀྱི་བཟོ་གྲྭ་དེ་ཚོ་ག་ལེ་ག་ལེ་སྒོ་རྒྱབ་བྱས་གང་ག་རྒྱ་ནག་འགྲོ་ཡ་དང་ འདི་ནང་བཞིན་བྱས་བྱས་ཡིན་ན་ད་ད་རིང་རྒྱ་ནག་གི་བན་ད་ཅ་ལག་ཅིག་ཕོན་ཆེན་པོ་ཞེ་པོ་བཟོས་བྱས་གོང་ཆུང་ཆུང་ཞེ་པོ་བྱས་བྱས་སྤུས་ཀ་ཨོ་ཙི་ཡོད་བྱས་བྱས་འཛམ་བུ་གླིང་གི་ཁྲོམ་རའི་སྒང་གཅིག་བཏང་བྱས་དུས་ཙམ་པ་ད་མོ་ཊ་བཟོ་མཁན་གཞན་པ་དང་ཚང་མ་ལོག་གི་བཟོ་གྲྭ་ཚོ་ཧ་ལམ་སྒོ་རྒྱག་ཡག་གི་འདི་ཉེན་ཁ་མེད་འགྲོ་བྱས་བྱས་འདིའི་བློ་འཚབ་བྱས་བྱས་ཡིན་ན་ད་སྤྱིར་བཏང་གི་ཚོང་འབྲེལ་གྱི་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་གཞུང་གིས་གུན་གསབ་བྱས་བྱས་ཡིན་ན་ཕྱིའི་རྒྱལ་ཁབ་ལ་ཡ་ཅ་ལག་དེ་བཙོང་ཡག་དེ་བཙོང་ཆོག་གི་ཡོད་མ་རེད། བྱས་ཙང་ད་རིང་ཕ་གིར་ཡ་ལྕམ་ཡ་ལེན་ཕེབས་དགོས་ཡག་གི་ནི་རྒྱུ་མཚན་དང་ཁོ་རང་ཕ་གིར་བརྡ་ལན་གསར་པ་སྤྲད་ཡག་དེ་ཡིན་ན་གཙོ་བོ་དེ་ཡིན་ན་རྒྱ་ནག་གཞུང་ལ་ཡ་གལ་སྲིད་དེ་ཁོང་ཚོའི་བྱེད་ཐབས་དེ་ལ་ཡ་འགྱུར་ལྡོག་ཅིག་མ་བཏང་པ་ཡིན་ན། ཨ་མི་རི་ཀའི་གཞུང་གི་ངོས་ནས་ད་ཨ་མི་རི་ཀའི་ནང་ལོགས་ལ་ད་རྒྱ་ནག་གི་མོ་ཊ་སླེབས་ཡོད་ས་མ་རེད། དེ་ལ་ཡིན་ན་ཅ་ལག་གཞན་པ་ཡོད་རེད། མ་འོངས་པར་ག་ལེ་ག་ལེ་ད་BRD དང་དེ་ཚོ་ཡིན་ན་མེག་སི་ཀོ་དང་བྷར་ཛིལ་དང་དེ་ཚོ་ལ་ཡ་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་མོ་ཊ་བཟོ་ཡག་གི་བཟོ་གྲྭ་རྒྱག་ཡག་འགོ་བཙུགས་ཚར་ཡོད་ས་རེད། དེ་ཚོའི་ནང་བཙུགས་ཚར་བ་ཡིན་ན་མེག་སི་ཀོ་དང་ཨ་མི་རི་ཀའི་བར་ལ་ཚོང་འབྲེལ་གྱི་འབྲེལ་བ་ཆིངས་ཡིག་ཡོད་རེད། དེ་འདྲ་སོང་ཙང་མེག་སི་ཀོ་ནས་བཟོས་པའི་ཅ་ལག་དེ་གའི་གང་ག་ལོག་ཨ་མི་རི་ཀའི་ནང་ལས་སླ་པོ་བྱས་བྱས་བཙོང་ཆོག་གི་རེད། དེ་འདྲ་སོང་ཙང་སྔ་ཕྱི་མ་གཏོགས་ད་ཨ་མི་རི་ཀའི་ནང་སླེབས་རྒྱུ་རེད་པ། ཨ་མི་རི་ཀའི་གཞུང་གི་ངོས་ནས་ད་ལྟ་ཁོ་ནས་བརྡ་ལན་གསལ་པོ་སྤྲད་བྱས་ད་སྐབས་མཚམས་དེ་ཡིན་ན་ཛ་དྲག་ཆགས་འཐེན་རྐྱེན་ཆེན་པོ་ཅིག་མ་ཆགས་གོང་ནས་ཕ་གིར་ཕྱིན་བྱས་ཡིན་ན་གལ་སྲིད་ཁྱོད་ཚོའི་བྱེད་སྟངས་འདི་ལ་ཡང་འགྱུར་ལྡོག་མ་བཏང་པ་ཡིན་ན། མཐའ་མ་དེ་ཡིན་ན་ཨ་མི་རི་ཀས་ད་གང་ཁྲལ་ཆེན་པོ་ཞིག་རྒྱག་དགོས་ནའི་རེད། ག་རེ་བྱེད་དགོས་ནའི་བྱེད་ཀྱི་ཡིན་ད་ཟེར་ཡ་དེ་ད་རིང་ཕལ་ཆེར་བརྡ་ལན་སྤྲད་ཡ་དེ་གཙོ་བོ་དེ་འདི་འདྲ་མེད་འགྲོ་བསམ་ཚར་འདུག་ད་འདི་རྒྱ་ནག་གི་ཐོན་ཟོག་འདི་གའི་གསུམ་ལ་ཡ་དང་ཡང་དེ་མ་ཡིན་པའི་ཐོན་ཟོག་ཁག་ཅིག་ད་དེར་གྱི་རྒྱ་ནག་དཔལ་འབྱོར་དཀའ་ངལ་ཡོད་ཙང་གཞུང་གིས་བཟོ་གྲྭ་དེ་ཚོ་ལ་ཡ་རོགས་པ་བྱས་བྱས་ཐོན་ཟོག་དེ་ཚོ་ཁོ་རང་ཚོ་རྒྱ་ནག་ནང་ལོགས་ཁྱོན་ནས་བཙོང་མ་ཐུབ་ཡག་ལས་ལྡབ་མང་པོས་མང་ང་འདི་བཟོ་གི་ཡོད་ས་རེད། ད་བཟོ་གྲྭ་འདི་ཚོ་ཡིན་ན་གང་འཚམ་ཅིག་ཕ་གིར་ཐོན་ཟོག་བཞག་བྱས་བཞག་ཡོད་མ་རེད། ཕྱིའི་རྒྱལ་ཁབ་བཙོང་དགོས་ཀྱི་རེད། ཕྱིའི་རྒྱལ་ཁབ་བིན་ལ་མ་བིན་བྱས་ན་གོང་ཆུང་ཆུང་བྱས་བཙོང་ཡག་དེ་ཏན་ཏན་བྱེད་ཀྱི་རེད་བ། ཏན་ཏན་དེ་བྱས་པའི་སྐབས་དེ་ཡིན་ན་རྒྱལ་ཁབ་མང་པོ་ལ་ཡ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཙང་ཙང་འདི་དཔེར་ན་ཆ་བཞག་ན་ཉེ་དུས་རང་ཇེ་ནེ་ཡེ་ལེན་པེ་ཅིང་ལ་མ་ཕེབས་གོང་དེ་འདི་Wall Street Journal ཟེར་ནས་གསར་ཤོག་འདིའི་ནང་ལོགས་ལ་ཡ་ཁོ་ཚོས་གནས་ཚུལ་ཞིབ་ཚགས་པོ་ཞིག་འཁོད་སོང་། འདིའི་ནང་ལོགས་ཟེར་ཡག་བྱས་པ་ཡིན་ན། དེར་གལ་སྲིད་ཨ་མི་རི་ཀ་གཅིག་པོ་མ་ཡིན་པ་བྷར་ཛིལ་དང་རྒྱ་གར་དང་མེག་སི་ཀོ་དང་ཨིན་རྡུ་ནི་ཤི་ཡ་སོགས་པའི་ད་རྒྱལ་ཁབ་མང་པོ་ཅིག་གིས་ཡིན་ན་ཁོང་ཚོའི་གཞུང་གི་ནང་ལོགས་དང་གྲོས་ཚོགས་དེ་ཚོར་གྲོས་མོལ་བྱས་བྱས་ད་ནས་བཟུང་བྱས་རྒྱ་ནག་ནས་ཡོང་བའི་ཅ་ལག་དེ་ཚོ་གོང་ཆུང་ཆུང་དེ་ཚོ་མང་པོ་ཞེ་པོ་ཅིག་ཡོང་པ་ཡིན་ན་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་ཁོང་ཚོའི་སྒོ་ཁྲལ་དེ་ཡར་སྤར་ཡག་གི་འཆར་གཞི་བཏིང་བྱས་ཡིན་ན་རྒྱ་ནག་ལ་ཡ་དེའི་སྐོར་ལ་ཡ་ཁོང་ཚོས་གྲོས་མོལ་བྱེད་ཡག་འགོ་བཙུགས་ཚར་བ་རེད། དེ་འདྲ་སོང་ཙང་དེ་ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་རྒྱལ་ཁབ་དེ་གའི་གཅིག་པོ་མ་རེད། ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གི་ནས་བཟོས་པའི་གློག་གི་མོ་ཊ་དེ་ཚོ་དེར་གལ་སྲིད་ཡུ་རོབ་ནང་མང་པོ་ཞེ་པོ་ཅིག་ཡོང་ཙང་ཨ་ནི་དེའི་སྐོར་ལ་ཡང་ཞིབ་འཇུག་བྱེད་ཡག་དེ་འགོ་བཙུགས་ཚར་སོང་ང་། ནོར་སྲིད་དྲུང་ཆེ་རྒྱ་ནག་ཕྱིན་བྱས་རྒྱ་ནག་ལ་ཡང་བརྡ་ལན་སྤྲད་ཡག་གི་ཁོའི་ནང་དོན་འབྱོར་བ་ཨ་མི་རི་ཀ་གཅིག་པོ་ཡིན་ས་མ་རེད། ངས་ད་གིན་ཞུས་པ་ནང་བཞིན་བྷར་ཛིལ་དང་རྒྱ་གར་དང་མེག་སི་ཀོ་དང་ཨིན་རྡུ་ནི་ཤི་ཡ་དེ་ཚོ་ཚང་མའི་ནང་ལོགས་ལ་ཡང་ཡིན་ན་དེའི་སྐོར་བློ་འཚབ་བྱས་བྱས་རྒྱ་ནག་ལ་ཡང་བརྡ་ལན་དེ་འདྲ་སྤྲད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ས་རེད། བྱས་བྱས་ད་ད་རིང་དེ་ཡ་ལྕམ་ཡེ་ལེན་ཕ་གིར་རྒྱ་ནག་ཕེབས་ཟེར་ཙམ་པ་ངས་དམིགས་བསལ་དེ་རེ་ཞིག་འདུག་བསམ་གྱི་འདུག་ཁོ་རང་གིས་ད་དེའི་སྔོན་ལ་ཡ་ཐེངས་མང་པོ་ཕེབས་མྱོང་བ། དཔེར་ན་ཆ་བཞག་ན་ལྕམ་ཡེ་ལེན་དང་པོ་དང་པོ་རྒྱ་ནག་ལ་ཕེབས་ཡག་དེ་ཡིན་ན་1998 ལོ་ལ་ཡིན་ས་རེད། ཉེ་དུས་Wall Street Journal གསར་ཤོག་འདིའི་ནང་ལོགས་ལ་ལྕམ་ཡེ་ལེན་གྱིས་རྒྱ་ནག་དཔལ་འབྱོར་དང་དེ་ཚོའི་ལྟ་ཚུལ་ལ་ཡོད་རེད་པ། འདི་ལ་ཡ་འགྱུར་ལྡོག་ག་འདྲ་ཕྱིན་ཡོད་མེད་སྐོར་ལ་ཡ་རྩོམ་ཞིག་བཏོན་ཤག་དེ་ནང་ཟེར་ཡག་བྱས་པ་ཡིན་ན། ལྕམ་ཡེ་ལེན་ཐེངས་ཐོག་མ་དེ་ཡིན་ན་རྒྱ་ནག་ཕེབས་ཡག་དེ་98 ལོར་རེད་ཤག་དེའི་སྐབས་དེ་ཡིན་ན་ཁོ་རང་སྲིད་འཛིན་ཁི་ལིན་ཏོན་གྱི་འོག་ལ་ཡ་ཡིན་ན་ཨ་མི་རི་ཀའི་གི་དཔལ་འབྱོར་གྱི་མཐོ་རིམ་དཔོན་རིགས་གནང་བྱས་བཞུགས་ཡོད་ས་རེད། ཁོ་རང་རྒྱ་ནག་ཕེབས་པའི་སྐབས་དེ་ད་དེ་དུས་རྒྱ་ནག་དཔལ་འབྱོར་དེ་ཡར་རྒྱས་ཕྱིན་པའི་སྒང་དེ་རེད་པ། ཞེ་པོ་ཅིག་ཁོ་རང་ལ་ཡ་མཐོང་ཚུལ་དེ་ཡག་པོ་ཞེ་དྲག་བྱུང་ཡོད་ས་རེད། དངོས་གནས་རྒྱ་ནག་ཡར་འགྱུར་འགྲོ་འདུག་འདི་ག་དེ་དམིགས་བསལ་ཅིག་ཡིན་ན་ད་དེ་དུས་རྒྱ་ནག་ལ་ཡ་ཅ་ལག་གོང་ཆུང་ཆུང་དེ་བཟོས་འཛམ་བུ་གླིང་ཁོ་རང་བཙོང་ལྷག་པར་དུ་ཨ་མི་རི་ཀ་བཙོང་འདི་བྱས་པའི་སྐབས་དེ་ད་འགོ་བཙུགས་པའི་སྒང་དེ་རེད་པ། གསར་འགྱུར་འདིའི་ནང་ལོགས་ལྕམ་ཡེ་ལེན་ལ་ཡང་བཀའ་འདྲི་ཞུས་པའི་སྐབས་དེ་ལྕམ་ཡེ་ལེན་གྱིས་དེ་འདྲ་གསུངས་ཤག་ད་ཁོ་རང་དཔལ་འབྱོར་རིག་པའི་མཁས་པ་ཅིག་ངོས་ནས་བཤད་པ་ཡིན་ན། སྔས་མ་དེའི་སྐབས་དེ་ཡིན་ན། དཔལ་འབྱོར་རིག་པའི་ལྟ་བའི་ཐོག་ནས་བལྟས་པ་ཡིན་ན། གལ་སྲིད་རྒྱལ་ཁབ་གཞན་པ་ཞིག་དང་མི་གཞན་པ་ཅིག་གིས་ཨ་ནི་ཅ་ལག་གོང་ཆུང་ཆུང་བཟོས་བྱས་ད་ཁྱེད་རང་ལ་ཡང་སྤྲད་པ་ཡིན་པ་ཡིན་ན། དེ་ཡིན་ན་ཁྱེད་རང་གི་དཔལ་འབྱོར་ངོས་ནས་བཤད་པ་ཡིན་ན་ཡག་པོ་རེད། ད་ཅ་ལག་གོང་ཆུང་ཆུང་སོང་ཙང་ཡག་པོ་རེད་པ། ཡག་པོ་རེད། དེ་འདྲ་སོང་ཙང་ཨ་ནི་ཐུགས་རྗེ་གནང་ཟེར་ཡག་གི་ཡི་གེ་ཞིག་བཏང་དགོས་ཡག་ཅིག་དེ་འདྲ་ཅིག་ཡིན་པ་ཅིག་ལ་ཡ་དཔལ་འབྱོར་རིག་པའི་ཐོག་ནས་ཁོ་རང་བསམ་ལྟ་ཚུལ་དེ་འདྲ་བརྗོད། ད་ཡིན་ནའི་ལས་ད་ལོ་སྟོང་ཕྲག་འདི་ག་ཕྱིན་པའི་རྗེས་ལ་ད་ད་རེས་ཀྱི་བསམ་བཏང་པའི་སྐབས་དེ་ད་ཁོ་རང་གི་ལྟ་བ་འདི་ལ་འགྱུར་ལྡོག་ཕྱིན་སོང་། ད་ད་ནས་བཟུང་བྱས་ཨ་ནི་རྒྱལ་ཁབ་གཞན་པ་ཡིན་ནའི་ག་རེ་ཡིན་ནའི་གཅིག་གིས་ཅ་ལག་གོང་ཆུང་ཆུང་ཞིག་ང་ཚོ་ཁྲོམ་རའི་སྒང་བཏང་ཡོང་པ་ཡིན་ན་འདི་ལ་ཡང་ནམ་ཡང་ཐུགས་རྗེ་གནང་ལབ་ཡ་རེད་མི་འདུག་བྱས་བྱས་ད་གང་ལྟར་རྡོག་རྡོག་ཞུས་པ་ཡིན་ན་Wall Street Journal གི་ཨ་ནི་གསར་ཤོག་འདིའི་ནང་ལོགས་ལ་ཡ་ལྕམ་ཡེ་ལེན་དཔེ་མཚོན་བཞག་བྱས་ཡིན་ན་ཨ་མི་རི་ཀས་ག་འདྲས་བྱས་བྱས་ད་རྒྱ་ནག་དང་དཔལ་འབྱོར་གྱི་འབྲེལ་བ་བྱེད་སྟངས་ཐོག་ལ་ཡོད་རེད་པ། 1990 སྐོར་གྲངས་ཐོག་པ་ལ་ཡ་ད་རྒྱ་ནག་ལ་ཡ་གོང་ཆུང་ཆུང་ཡོད་ཙང་གང་ག་ཕ་གིར་བཟོས་གོང་ཆུང་ཆུང་ཞེ་པོ་བྱས་བྱས་ཨ་མི་རི་ཀའི་ནང་ལོགས་ཀྱི་འཛད་སྤྱོད་པ་ཚོ་ཅ་ལག་ཉོ་མཁན་ཚོའི་ངོས་ནས་བཤད་ན་ཁེ་བཟང་ཞེ་པོ་རག་ཡོད་རེད། ག་རེ་ཟེར་ན་ཅ་ལག་འདི་གའི་གང་ག་ཨ་མི་རི་ཀའི་ནང་བཟོས་ཡོད་ན་ཞེ་པོ་ཅིག་གོང་ཆེ་ཡོད་རེད། ད་འདི་རྒྱ་ནག་བཟོ་དུས་གོང་ཆུང་ཡོད་ཙང་ཁོང་ཚོར་ཁེ་བཟང་རག་པའི་བཟོ་བྱས་པ་རེད། ད་ཡིན་ནའི་མཐའ་མ་དེ་ ཨ་མི་རི་ཀའི་ནང་ལོགས་བཟོ་གྲྭ་དེ་ཚོ་མང་པོ་ཞེ་པོ་ཅིག་སྒོ་རྒྱག་པ་ཞིག་ཨ་ནི་རྒྱ་ནག་ལ་བསྙེས་བསྡད་མཁན་གྱི་དཔལ་འབྱོར་ཆགས་དུས་ཙམ་པ་ད་དེ་ཉེན་ཁ་ཆེན་པོ་མཐོང་བྱས་ད་རེས་ཀྱི་འགྱུར་ལྡོག་གཏོང་གི་ཡོད་རེད་པ། བྱས་ཙང་ལྕམ་ཡེ་ལེན་གྱིས་ཁོ་རང་གི་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་ལ་ཡ་གཟིགས་ཚུལ་འགྱུར་ལྡོག་ཕྱིན་པ་དེ་ནས་ཡིན་ན་ཨ་མི་རི་ཀའི་ཉམས་མྱོང་དེའི་སྐོར་ཅིག་གསལ་པོ་ཞིག་ཐོན་ཐུབ་པའི་བཟོ་འདུག་ད་རིང་ཕ་གིར་ཡ་རྒྱ་ནག་ལ་ཕེབས་པའི་སྐབས་དེ་ལྕམ་ཡེ་ལེན་གྱིས་སྤྱིར་བཏང་ད་གཞུང་འབྲེལ་གྱི་ཐོག་ནས་སྔ་མོ་90་གྲངས་དང་2000་ཐམ་པའི་ལོ་དུ་བ་ནང་བཞིན་བྱས་བྱས་གོང་ཆུང་ཆུང་བཟོས་བྱས་ད་འཛམ་བུ་གླིང་ག་ས་གར་བཙོང་བྱས་ཕྱི་རྒྱལ་བཙོང་བྱས་ཨ་ནི་རྒྱ་ནག་དཔལ་འབྱོར་དེ་ཡར་ལངས་ཡག་འབྱོར་བ་དེའི་ལམ་ཁ་དེ་ཡང་བསྐྱར་ཅིག་ཕྱིན་འགྲིག་གི་མ་རེད་ཅེས་ཉེན་བརྡ་བཏང་ཡག་དེ་བཏང་བ་མ་ཟད། དེ་དང་དུས་མཚུངས་བྱས་ད་ཁོ་རང་དཔལ་འབྱོར་རིག་པའི་མཁས་པ་ཅིག་ངོས་ནས་རྒྱ་ནག་གཞུང་ངོས་ནས་ད་ད་ལྟའི་དཔལ་འབྱོར་གྱི་དཀའ་རྙོག་འདིའི་ནང་ནས་ཐོན་ཡག་ལ་ཡོད་རེད་པ། ཐབས་ཤེས་འདི་ཁོ་རང་གི་སློབ་སྟོན་བཟོ་འདྲ་ཞིག་གནང་ཕྱོགས་འདི་ཁ་ཤས་ཤིག་གནང་ཤག་གཙོ་བོ་དེ་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་ན། ད་རྒྱ་ནག་མི་འབོར་ཆེན་པོ་ཞེ་པོ་ཅིག་རེད། རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་རེད། ཁྲོམ་ར་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་བྱས་ན་ཁྱོད་རང་ཚོའི་ནང་ལོགས་ཀྱི་ཁྲོམ་ར་དེ་ཡིན་ན་རྒྱ་སྐྱེད་བཏང་བྱས་མི་མང་གི་ཅ་ལག་མང་ཙམ་ཉོ་ཐུབ་པ་ཡིན་ན་ད་རྒྱ་ནག་དཔལ་འབྱོར་དེ་ཡར་རྒྱས་འགྲོ་ཐུབ་ཀྱི་རེད། རྒྱ་ནག་མི་མང་གི་འཛད་སྤྱོད་ཀྱི་ནུས་པ་དེ་ཆེར་བཏང་ཡག་ལ་ཡ། རྒྱ་ནག་གཞུང་གིས་ཐབས་ཤེས་བྱས་བྱས་ད་རྒྱ་ནག་ད་ལྟའི་ལོ་རེའི་དཔལ་འབྱོར་གྱི་ཐོན་འབབ་ཀྱི་ཡོང་འབབ་ཆ་ཚང་འབྱོར་བ་འདིའི་ནང་ནས་མི་སྒེར་གྱི་ལག་པ་ལ་ཡ་བཞག་ཡག་དེ་ད་རྡོག་རྡོག་ཞུས་ན་མི་སྒེར་གྱི་ཡོང་འབབ་དང་འདི་ཚོ་ཡོད་རེད་པ། དེ་ཡིན་ན་ཆེར་བཏང་དགོས་རེད། འདི་ག་འདི་ཡིན་ན་རྒྱ་ནག་མི་མང་ཚོའི་རྒན་ཡོལ་གྱི་ཐོབ་ཐང་དེ་ཚོ་ཡར་བཏང་ཡག་དང་། སློབ་གྲྭའི་འགྲོ་སོང་དེ་ཚོ་ཆུང་རུ་བཏང་ཡག་དང་། དེ་འདྲ་བཏང་པ་ཡིན་ན་རྒྱ་ནག་མི་མང་ལག་པ་ལ་ཡ་ཡིན་ན་དངུལ་མང་ཙམ་ཡོད་པ་ཡིན་ན་ཁོ་ཚོས་དངུལ་དེ་བེད་སྤྱོད་བཏང་བྱས་ཡིན་ན་ཁྲོམ་རའི་སྒང་ལ་ཐོན་ཟོག་ཉོ་གི་རེད། ཐོན་ཟོག་ཉོས་པ་ཡིན་ན་རྒྱ་ནག་གི་བཟོ་གྲྭ་དེ་ཚོ་གང་ག་ལོག་ཐོན་སྐྱེད་བྱེད་ཡག་གི་ནུས་པ་ཆེར་ཕྱིན་བྱས་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་གི་རེད། བྱས་ཙང་རྒྱ་ནག་གི་འདི་དཔལ་འབྱོར་གྱི་དཀའ་རྙོག་ནས་ཐོན་ཡག་གི་ལམ་ཁ་འདི་རེད་མ་གཏོགས། འདི་གཉེར་བྱས་པ་ནང་བཞིན་བྱས་བྱས་ཡིན་ན་ཅ་ལག་གོང་ཆུང་ཆུང་མང་པོ་ཞེ་པོ་བཟོས་བྱས་འཛམ་བུ་གླིང་ག་ས་གར་བཙོང་ཡག་དེ་ལམ་ཁ་དེ་ཡང་བསྐྱར་ཅིག་ཕྱིན་ན་འགྲིག་གི་མ་རེད་ཟེར་བྱས། གཙོ་བོ་དེ་ཁོ་རང་གིས་ད་ག་འདྲ་དེ་འདྲས་ཀྱི་ཉེན་བརྡ་ཞིག་བཏང་པའི་བཟོ་འདྲ་འདུག་ད་ད་རིང་འཚམས་འདྲི་འདི་ལ་ཡང་ངས་ཡང་གཞན་པ་གཅིག་མཐོང་སོང་། དེ་ག་རེ་ཟེར་ན། ཕལ་ཆེར་ངས་བྱས་ན་ད་ཨ་མི་རི་ཀའི་གཞུང་གི་དཔོན་རིགས་ཚོའི་ངོས་ནས་བཤད་ན། འདི་འབྲེལ་བ་དེ་དང་ད་རིང་འཚམས་འདྲི་འདི་ཡིན་ན་ཡག་པོ་གཅིག་ལ་གཟིགས་ཀྱི་རེད་བསམ་བསམ་རེད་འདུག་ག་རེ་ཡིན་ཟེར་ན། ངས་དེ་རིང་དང་པོ་ནས་ཞུས་པ་ནང་བཞིན་བྱས་མ་ཚང་ལྕམ་ཡེ་ལེན་ཕ་གིར་ཡ་རྒྱ་ནག་ལ་ཕེབས་བྱས་དངོས་གནས་བརྡ་ལན་སྤྲད་གནང་ཡ་དེ་ཡིན་ན་རྒྱ་ནག་གཞུང་གི་ཉན་འདོད་མེད་པ་ཞིག་དང་། རྒྱ་ནག་གཞུང་ངོས་ནས་བཤད་ན་དགའ་པོ་མེད་པ་ཞིག་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཐོག་ལ་ཡ་ཨ་མི་རི་ཀས་ཕ་གིར་རྒྱ་ནག་གི་ཅ་ལག་བཟོ་ཡ་དེ་མང་དྲགས་འདུག་ཟེར་དེ་ལ་ཡ་སྐྱོན་བརྗོད་བྱས་པ་འདི་མང་པོ་ཞིག་འདུག་ཨ་མི་རི་ཀ་ཁོ་རང་སོ་སོས་ཡིན་ནའི་འདོད་པ་གློག་མོ་ཊ་དེ་ཚོ་ལ་ཡ་གུན་གསབ་སྤྲད་ཡོད་རེད། དེ་འདྲ་སོང་ཙང་རྒྱ་ནག་འཕྲད་མ་ཆོག་ག་རེ་ཟེར་འདི་གི་སྐྱོན་བརྗོད་མང་པོ་ཅིག་བྱེད་མཁན་འདི་འདུག་དེ་ཚོ་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་གང་ལྟར་ལྕམ་ཡེ་ལེན་གྱིས་གསུང་ཡག་གི་བཀའ་མོལ་དེ་ག་ལ་ཡ་ཕལ་ཆེར་མོས་མཐུན་མེད་མ་ཤེས་ཚིག་པ་ཟ་ཡོད་ཀྱི་བསམ་གྱི་འདུག་ད་ཡིན་ནའི་ད་ཕ་གིའི་གྲོས་མོལ་གནང་པ་དང་ཕ་གིའི་འཚམས་འདྲི་གནང་པའི་སྐབས་དེ་སྤྱིར་བཏང་བྱས་ན་རྒྱ་ནག་གཞུང་གིས་ཅིག་དགའ་བསུ་ཞུ་ཡག་དང་དེ་ཚོ་གང་ག་ལོག་འཇམ་པོ་དང་ཡག་པོ་བྱས་པ་མ་ཟད་ཡིན་ན། སྤྱི་ཚོགས་དྲ་ལམ་དང་དེ་ཚོ་གང་གའི་ཐོག་ལ་ཡ་ཡིན་ན་མཐོང་ཚུལ་ཡག་པོ་བྱུང་སོང་ང་། བྱས་ཙང་ངས་བྱས་ན་ཨ་མི་རི་ཀའི་གཞུང་ངོས་ནས་འདི་སྔོན་ནས་རྒྱ་ནག་དང་འབྲེལ་བ་དེ་ཕལ་ཆེར་འདི་འདྲ་བྱུང་ན་བསམ་བསམ་ཅིག་ངས་བྱས་ན་རེ་བ་བྱེད་ཀྱི་བསྡད་ཡོད་བསམ་འདུག་བཤད་དགོས་ཡ་དེ་གས་བཤད། ཨ་མི་རི་ཀས་བྱེད་དགོས་ཡ་དེ་གས་བྱས། གང་ལྟར་ད་རེས་གལ་སྲིད་ཡིན་ན་ཚན་རིག་ལག་རྩལ་དེ་ཚོ་རྒྱ་ནག་མ་འགྲོ་ཡ་དང་དེ་ཚོ་ཡིན་ན་ད་ལས་དོན་མང་པོ་ཞིག་སྤེལ་གྱི་འདུག་ཨང་། ཁྲིམས་གསར་པ་མང་པོ་ཞིག་བཟོས་འདུག་ཨང་། དེ་ཚོ་བཟོ་དགོས་ཡ་དེ་བཟོས། བརྡ་ལན་སྤྲད་དགོས་ཡ་དེ་སྤྲད། དེ་དང་དུས་མཚུངས་བྱས་ཞེ་པོ་ཅིག་རྒྱ་ནག་དང་ད་འཐབ་རྩོད་བཟོ་འདྲ་བརྒྱབ་བྱས་ཛ་དྲག་གི་གནས་ཚུལ་ཅིག་མ་འགྲོ་ཡག་གི་དེ་འདྲས་ཀྱི་འདོད་པ་ཅིག་ཡོད་རེད། བྱས་ཙང་དེ་ཏག་ཏག་ད་རིང་ལྕམ་ཡེ་ལེན་ཁོ་རང་མི་སྒེར་གྱི་ཨ་ནི་གཤིས་རྒྱུད་དང་དེ་འདྲ་ལ་བརྟེན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་དེ་འདྲས་བྱེད་ཡག་གི་ད་ཁོང་ཚོའི་ཐབས་ཤེས་དང་ཁོ་རང་ཚོའི་སྲིད་ཇུས་ཅིག་ཡིན་ན་གང་ལྟར་ད་རིང་གི་ཨ་ནི་ཁོ་ཁྱོན་ཡོངས་ཀྱི་ཅིག་འགྲོ་སྟངས་འབྱོར་བ་དེ་ཡིན་ན་ངས་ཚོད་དཔག་བྱས་པ་ཡིན་ན་ད་ཨ་མི་རི་ཀའི་གཞུང་གི་ངོས་ནས་བཤད་པ་ཡིན་ན་ད་གང་ལྟར་དགོས་ཡ་ཏག་ཏག་ཆགས་བསྡད་ཡོད་རེད་བསམ་ས་རེད་དྲན་གྱི་འདུག་ད་ཡིན་ནའི་ལས་ལྕམ་ཡེ་ལེན་ཕ་གིར་ཕེབས་རྗེས་ད་རིང་གི་དམིགས་ཡུལ་འབྱོར་བ་ད་རྒྱ་ནག་གི་ད་གློག་གི་མོ་ཊ་དང་ཉི་གློག་གི་འཕྲུལ་ཆས་ད་ག་ནང་བཞིན་གློག་རྫས་དེ་ཚོ་མང་པོ་ཞེ་པོ་བཟོས་བྱས་ཡིན་ན་འཛམ་བུ་གླིང་སྐོར་ཁྱོན་ཡོངས་ལ་ཡ་བཙོང་ཡ་དེ་མ་བྱེད་ཟེར་ཡ་ཅིག་གི་ད་ཁོ་བརྡ་ལན་གཙོ་འབྱོར་བ་འདི་ལ་ཡ་རྒྱ་ནག་གཞུང་གིས་ཉན་མདོག་རེད་ཁག་པོ་རེད་མ་རེད་ཟེར་ན་ངས་བྱས་ན་ད་དེ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཚོ་ཕལ་ཆེར་ལྕམ་ཡེ་ལེན་ཁོ་རང་གིས་གསལ་པོ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་རིང་འདི་ཡ་ལྕམ་ཡེ་ལེན་རྒྱ་ནག་ལ་ཕེབས་པའི་སྐབས་དེ་གསར་འགོད་ཚོགས་འདུའི་སྒང་ལ་ཁོ་རང་གསུངས་ཤག་རྒྱ་ནག་གི་ད་རེས་ཁ་སང་ད་ཐོན་ཟོག་འདི་གསུམ་ལ་ཡ་འབད་བརྩོན་བྱས་བྱས་ཡིན་ན་ཤུགས་རྒྱག་འབྱོར་བ་དེ་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་ཁྱོན་ཡོངས་ཀྱི་སྲིད་ཇུས་དང་འབྲེལ་བ་ཆེན་པོ་ཡོད་པའི་ཆ་ཤས་ཅིག་རེད། དེ་འདྲ་སོང་ཙང་སྲིད་ཇུས་འདི་ལ་ཡ་རྒྱ་ནག་གཞུང་གིས་ཉི་མ་གཅིག་དང་ཟླ་བ་གཅིག་ནང་ལ་ཡ་འགྱུར་ལྡོག་བཏང་ཐུབ་པ་ཞེ་དྲག་ཁག་པོ་རེད་ཟེར་བྱས། གང་ལྟར་ལྕམ་ཡེ་ལེན་ངོས་ནས་བཤད་ནའི་རེད། ཨ་མི་རི་ཀའི་ངོས་ནས་བཤད་ནའི་རེད། ལམ་སང་རྒྱ་ནག་ཉེན་བརྡ་བཏང་པ་དེ་ལ་ཡ་སེམས་ལ་འཇགས་བྱས་ཡིན་ན་འགྱུར་ལྡོག་བཏང་ཡ་དེ་ཡིན་ན་རེ་བ་ཞེ་དྲག་མེད་པའི་བཟོ་འདྲ་ཅིག་ཡིན་ན་གསལ་པོ་རེད་ཤག་ད་གལ་སྲིད་འདི་རེ་བ་མེད་བྱས་རྒྱ་ནག་གཞུང་གིས་དེ་སྔོན་བྱས་པ་ནང་བཞིན་བྱས་ད་ལྟ་མུ་མཐུད་བྱས་བྱས་ཡིན་ན་ཐོན་ཟོག་དེ་གས་གསུམ་ལ་ཡ་གཞུང་གིས་རྒྱབ་སྐྱོར་ཞེ་པོ་བྱས་བྱས་འཛམ་བུ་གླིང་ག་ས་གར་བཏང་ཐ་ན་ཨ་ནི་གློག་མོ་ཊ་དེ་ཚོ་མཐའ་མ་དེ་ད་མེག་སི་ཀོ་དང་དེ་ཚོ་བཟོས་བྱས་ཨ་མི་རི་ཀའི་ནང་ལོགས་ལ་ཡ་བཙོང་ཡག་དེ་འགོ་བཙུགས་པ་ཡིན་ན། ད་ཨ་མི་རི་ཀས་ད་ལྟ་ཉེན་བརྡ་བཏང་པ་ནང་བཞིན་བྱས་ཡང་ཉི་མ་གཅིག་ཨ་མི་རི་ཀས་རྒྱ་ནག་ནས་ཡོང་པའི་ཅ་ལག་དེ་ཚོ་ལ་ཡ་དཔེ་སྒོ་ཁྲལ་ཞེ་པོ་ཅིག་སྤར་བྱས་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཡ་ད་ཚོང་འབྲེལ་ནས་འགོ་བཙུགས། མཐའ་མ་དེ་ཡིན་ན་ད་ཆབ་སྲིད་དང་ཨ་ནི་དམག་དོན་དང་དེ་ཚོ་གང་ག་ཆགས་འགྲོ་འདུག་ཨང་། བྱས་བྱས་ཡང་ཛ་དྲག་ཆེན་པོ་ཅིག་ཡོང་ཡག་གི་ཉེན་ཁ་དེ་ད་དུང་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་བྱས་བྱས་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་།